རྗེས་སུ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་བྱེད་ཅིང་། དུས་འདིར་འཇིགས་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་འདུད་པར་བགྱི། ལྷ་རྣམས་འདུད་ཅིང་བརྩེ་བས་དེ་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རི་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་གྱི། ལྷུམས་སུ་ཞུགས་པ་ཁྱེད་ལ་ཕྱག་འཚལ་ལོ། ཟླ་བ་ཆོས་སུ་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་ཚལ་དུ་འཁྲུངས་པའི་ཕྱིར། ཚེ་དང་རྒྱལ་མཚན་ཉིད་དུ་ཆེར་མཆོད་ནས། བྱང་ཆུབ་རིགས་སུ་ཉིད་ཕྱིར་ཕྱག་འཚལ་ལོ། ཞི་ཁྲོ་མདོ་སྡེ་མི་ཡི་སེང་གེ་སྟེ། ཨ་ག་མ་ག་དང་ནི་རྒྱུད་ཚོགས་ལྡན། སྐྱེ་བོ་སྒྲིབ་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་ཁྱེད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ། འཁོར་དང་ལྡན་ཅིང་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་ཁྱེད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་གཤེགས་ནས་ཀྱང་། མཆོད་རྟེན་རྣམས་དང་དྲུང་དུ་ཉིད་ལ་ཉིད། རབ་ཏུ་བྱུང་བར་ཁྱེད་ལ་ཕྱག་འཚལ་ལོ། བྱམས་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནེ་ར་ཉ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་ཅིང་བརྩོན་འགྲུས་མཐར་ཕྱིན་པས། བསམ་གཏན་མཆོག་བརྙེས་ཁྱེད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འབད་པ་དེ་ཡི་ཚེ། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱེ་འགྲོ་མི་ཡི་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་ཁྱེད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་བཀོད་ཕྱིར་ཕྱག་འཚལ་ལོ། གཞན་གྱིས་རྒོལ་བ་ཉེས་པ་ཚར་གཅོད་ཅིང་། ལུང་བསྟན་བདེན་པ་གྲུབ་དང་ལྷ་སྲིན་སོགས། འཁོར་མང་བཅས་ཀྱི་ཡུལ་དུ་དེ་རྣམས་འདུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། ཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོས་སྟོན། ལྷ་མི་འགྲོ་བ་ཀུན་གྱིས་རབ་མཆོད་པ། བསྟན་པ་རྒྱས་པར་ཁྱེད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་མྱུར་དུ་ཀུན་སེལ་ཅིང་། རྩྭ་མཆོག་གྲོང་ཁྱེར་ས་གཞི་གཙང་མ། འཆི་མེད་རྡོ་རྗེ་ལྟ་བུའི་སྐུར་གཤེགས་ནས། མྱ་ངན་འདའ་བར་ཁྱེད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་གཟིགས་པ་མི་ཕྱེད་དང་། མ་འོངས་སེམས་ཅན་བསོད་ནམས་མཐུ་ཆེན་གྱིས། འདི་ཉིད་དུ་ནི་སེམས་ཅན་མང་གྲུབ་ནས། ཀུན་ཏུ་ཕྱག་བགྱིད་ཁྱེད་ལ་ཕྱག་འཚལ་ལོ། གང་ཕྱིར་གང་ཉིད་གཙོ་བོ་ཁྱོད་དང་གཅིག། ས་ཆེན་འདི་ལ་དགོངས་པ་ལྡན་པ། ང་ནི་འཇིག་རྟེན་འདི་ན་ཁྱོད་རྗེས་སུ། དེ་ཕྱིར་མཁས་པ་ཁྱོད་ལ་ཕྱག་འཚལ་ལོ། དང་པོ་དགའ་ལྡན་ལྷ་ཡི་ཡུལ་ནས་བྱོན། རྒྱལ་པོའི་ཁབ་ཏུ་ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་འདུག་པ་དང་། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ། གཞལ་ཡས་ཁང་དུ་མ་མ་བརྒྱད་ཀྱིས་མཆོད། ཤཱཀྱའི་གྲོང་དུ་གཞོན་ནུའི་རོལ་རྩེད་མཛད། སེར་སྐྱའི་གནས་སུ་ས་སྐྱོང་ཁབ་ཏུ་གཤེགས། ཞལ་གསུང་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞི་རྒྱལ་བའི་ཚུལ་བསྟན་ནས། མཆོད་རྟེན་རྣམས་དང་དྲུང་དུ་འོད་སྒྲ། ནེ་ར་ཉ་ནའི་འགྲམ་དུ་དཀའ་ཐུབ་སྤྱད། མགྲིན་སྙན་རྒྱན་དང་འདྲ་ལ་ཕྱག་འཚལ། རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་འདུལ། ཡངས་པ་ཅན་དུ་སྤྲེའུའི་གྲོང་ཁྱེར་བཀོད། མ་ག་དྷ་ཡི་ཐུབ་པ་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། ཝཱ་ར་ཎཱ་སིར་ཆོས་ཀྱི་འཁོར་ལོ་བསྐོར། ཛ་ཏིའི་ཚལ་དུ་ཆོ་འཕྲུལ་ཆེན་པོས་སྟོན། རྩྭ་མཆོག་གྲོང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། དེ་ལྟར་བསྟན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚུལ་ལ་འདི་ཙམ་བསྟན་པ། དགེ་བས་འགྲོ་བ་ཀུན་གྱི་མཆོད་པ་ཡང་། དེ་བཞིན་ཉིད་ཀྱི་རྫས་དང་མཚུངས་པར་ཤོག། དེ་བཞིན་གཤེགས་པ་ཁྱོད་ཀྱི་བྱེ་བྲག་དང་། འཁོར་དང་སྐུ་ཚེ་ཆོས་དང་ཞིང་ཁམས། ཁྱོད་ཀྱི་རྫས་མཆོག་བཟང་པོ་ཇི་འདྲ་བ། དེ་དག་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་བསྟོད་ཅིང་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་པའི་དབང་པོ་ཐམས་ཅད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་བགྱིད་དུ་གསོལ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་ཤིན་ཏུ་གསལ་བ། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་རྡོ་རྗེ་ཆེན་པོ་ལ་གསོལ་བ། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐུགས་སངས་རྒྱས། བོད་ཡུལ་དབུས་སུ་ཤཱཀྱའི་འདྲེན་པ་ཐོབ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་བྱེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཕྱིར། གཡོན་པས་རལ་གྲིའི་ཕྱག་རྒྱ་བཅས། གཡོན་པས་འགུགས་པའི་ཕྱག་རྒྱ་བཅས། ཕྱག་ལས་ཕྱག་མཚན་བརྒྱད་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་རིན་ཆེན་སེམས་དཔའི་ཚུལ། སྐུ་གསལ་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་ཀོས་ཏེ་བསྣམས། ཟབ་མོ་ཆོས་རྣམས་ཐུགས་སུ་ཆུད། དབྱངས་ལས་ཤུགས་ཀྱིས་འཕང་འདྲེན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་དམ་ལ་བཏགས་པའི་གཞི། དྲི་མེད་སྣང་ཚུལ་ཉམས་རེ་དགའ། རྒྱ་གར་བོད་ཀྱི་ས་མཚམས་སུ། བྱིན་གྱིས་བརླབས་ནས་སེམས་དཔའ་བྱོན། འབྲས་སུ་བུ་གཉིས་ལྡན་པ་རེ། མེ་ཏོག་པདྨ་གུ་ཡངས་རྒྱས། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། བདེ་ལྡན་འདི་ཡི་གནས་མཆོག་ཏུ། སྐྱེས་སུ་ཆོས་བཟང་ཆོས་ཀྱི་གསུང་། ཕྱག་གཡས་རྡོ་རྗེ་ཆོས་གོས་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་རྡོ་རྗེ་ནང་དུ་བསྡམས། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་འཛིན་པའི་གཞི། གཡའ་རི་ནགས་ལ་སྒྲུབ་པ་བྱེད། ཉེ་འཁོར་རྣམས་ཀྱིས་ཡོངས་སུ་སྤངས། རྡོ་རྗེ་ལྕགས་ཀྱུ་གླང་ཆེན་འདྲ། འདྲེ་ཆེན་ཆུང་དུ་ཉམས་སུ་སྤངས། མེད་པར་སྒྲུབ་ཅིང་འཚོ་ཡང་བགྱིད། གསུང་གི་མུ་སྟེགས་ས་གང་ཞིག། ཡ་ཤ་ནག་པོ་རྡུལ་དུ་རློག། དྲིན་ཅན་དུ་མའི་དོན་གྱིས་ཤིག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སེམས་དཔའི་ཁ་ནི་འབྱེད་པའི་ཕྱིར། ཁྱབ་འཇུག་སྤྲུལ་སྐུ་ཆ་ལུགས་ཅན། ཡབ་ཆེན་སོ་སོ་ཁ་དོག་ལས། ཆེན་པོའི་དབུ་སྐྲ་ཟེར་ལ་བརྗིད། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁོར་བའི་ཕུར་པ་བསྣམས། དེ་དག་སེམས་དཔའི་ཁ་ནི་འབྱེད། གཡོན་པས་སེང་ལྡེང་ཕུར་པ་བསྣམས། ཕུར་པའི་སྦུབས་ལ་གསུང་རྒྱུ་ཅན། དགུང་ལོ་18་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཆི་བའི་རྟགས་སུ་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནད་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདྲེ་ཡི་ཡུལ་དུ་དགོངས་པའི་ཕྱིར། མེ་དཔུང་ཤུགས་ཀྱིས་ས་གཞི་ལ། བདག་ རྒྱས་གང་གི་ཕྱོགས་རྣམས་དུ། པདྨའི་གདན་དུ་སྲིད་ཞིའི་འགྲོ། པདྨའི་ནང་ན་དགོངས་པ་ཆེ། ཆོས་དབྱིངས་པདྨ་འབྱུང་གནས་སུ། རྫོགས་པའི་སངས་རྒྱས་དངོས་སུ་བྱོན། དོན་དམ་སྤྲུལ་སྐུ་ཡ་མཚན་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་སྙིགས་མ་བྱེད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་མགོན། གང་ལ་གང་འདུལ་སྐུར་བསྟན་ནས། གཙང་ཁ་ལྷ་ཡི་ལག་ཏུ་ཐོབ། དགྲ་ལྷའི་སྐད་སྙན་ཐང་ལ་བརྡལ། ཡུལ་ནི་ཚ་བའི་ཆ་ཤས་ནུབ། ལྷ་ཡི་སྐད་སྙན་དྲེགས་པ་ཅན། 21་ཐང་ལ་བརྡལ། མོན་ཡུལ་དེ་ཡི་བྱང་འདྲེན་དུ། དགེ་སློང་ཞིག་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཛོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་འབའ་ཐང་དུ། འདན་མ་ཆོས་ཉིད་ཐང་ལ་བརྡལ། བོད་ཡུལ་ཁ་ལྷའི་ལག་ཏུ་ཐོབ། གངས་དཀར་ཤ་མེད་ཐང་ལ་བརྡལ། དྭངས་ཤེལ་ལྷ་བུའི་སྙིང་དྲུང་དུ། ཐང་ལྷ་ཡོངས་སུ་ཐང་ལ་བརྡལ། ཧས་པོ་རི་ཡི་ཡང་དགོན་དུ། ལྷ་སྲིན་ཐམས་ཅད་ཐང་ལ་བརྡལ། འཆི་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་ས་ཀྱི་སྙིང་པོ་བོར། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁྱེད་ལ་བརྩི། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་སྤྱོད་པའི་ཕྱིར། བསམ་ཡས་མ་བྱས་ལྷུན་གྱིས་གྲུབ། རྒྱལ་པོ་དགོངས་པ་མཐར་ཕྱིན་ཅིང་། དཀོན་མཆོག་གསུམ་གྱི་ཆོས་དབྱིངས་སུ། གཅིག་ནི་པདྨ་འབྱུང་གནས་ཟེར། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཟེར། གསང་ཆེན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་ཆོས་སྐུ་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། སྤྱི་བླུགས་ཐར་པའི་ལམ་ལ་བཀོད། བསྟན་སྲིད་བོན་གྱི་བསྟན་པ་ནི། ཆོས་སྐུ་དྲི་མེད་རིན་ཆེན་གཏེར། སྐལ་ལྡན་སངས་རྒྱས་ས་ལ་འགོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སེམས་དཔའི་མཁའ་འགྲོ་མཆོག། མི་ལ་ལྷར་གྱུར་ཡ་མཚན་ཆེ། སྤྱོད་པ་རྨད་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་པོ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་ཆོས་ཉིད་བདེ་ཆེན་ཆོས་ཀྱི། བྱང་ཆུབ་སྒྲུབ་པའི་བར་ཆད་ཉེ་བར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཞུ་བའི་རྟགས་སུ་ལམ་རྣམས་བགྲོད། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཙ་སིདྡྷི་ཕ་ལ་ཧཱུྃ། ཨེ་མ་རྣལ་འབྱོར་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་ཡོད། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ལྡན། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་མཐའ་ལས་མ་སྟོངས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་གཉན་ཆེན་པོ། རྒྱལ་པོ་ཆོས་སྲིད་སྐྱོང་བའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ནས་ཀླུ་རྣམས་སྲིན་པོའི་ཁ་གནོན་བྱེད། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་པོ། ཉོན་མོངས་དུག་གི་སེམས་ཅན་ཐམས་ཅད་དུ། ཆེད་དུ་རྒྱུན་ཆད་མེད་པའི་ཐུགས་རྗེ་ཆེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་མིན་སྙིགས་མའི་མཐའ་ལ་ཐུག་པའི་ཕྱིར། ནགས་རི་གངས་རི་བོད་ཀྱི་དོན་ལ་བྱོན། ཉི་ཟེར་ཆར་དུ་ཐང་ལ་ཆུ་གཏེར་སོགས། ཡར་ངོ་ཆོས་སྐྱོང་དུས་སུ་དངོས་སུ་བྱོན། འགྲོ་དོན་མཐུ་ཆེན་སྤྱོད་པའི་ཐུགས་རྗེ་ཆེ། ཞེས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ང་རྒྱལ་ཐ་མལ་ཆོས་དེ་ཉོན་མོངས་ལ། སེམས་ཅན་ཐམས་ཅད་ཉོན་མོངས་སྡུག་བསྔལ་རང་། ཉོན་མོངས་ཆོས་ཉིད་སྡུག་བསྔལ་རང་གྱུར་ཅིག། དེ་འདྲའི་སྡུག་རྣམས་སྡུག་ལས་ཕུན་སུམ་གྱུར། དེ་དོན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། བར་སུ་བྱེད་པའི་མོ་རྒྱུད་ཐད་ཀར་ནས། ཆོས་སྐུ་སྙིང་པོ་གཅིག་ལ་ཐུག་པའི་ཕྱིར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་བཅས་བསྐོར། བར་སུ་མང་པོ་འདུག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་རྒྱུད་ལ་སྲིད་པའི་ནད་བྱུང་ཚེ། མི་བཟོད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མི་འགྱུར་ལྷ་དང་དབྱེར་མེད་པའི། ཆོས་ཟད་མ་ཡེངས་ཕར་ཕྱིན་ངེས་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ལངས་ས་ཆུ་ཉེན་པའི་ཚེ། སེམས་ཅན་མུ་གེ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་རྣམས་ལ་གསོལ་དང་འཚལ། དབུལ་ཕོངས་བཀྲེས་སྐོམ་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན་རྣམས། ཐམས་ཅད་སོ་སོའི་སྨོན་པའི་དཔང་དུ་གྱུར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་བསླུ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ནགས་ཁྲོད་དབེན་ས་ཉེན་པའི་ཚེ། ཁ་ཆར་བུ་ཡུག་བྱུང་ཚེ་ལམ་ཁ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོ་འཁོར་གྱིས་བསྐོར། ཆོས་སྲིད་ལམ་སྣ་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟག་གཟིག་དུར་ཁྲོད་དུ་འགྲོ་འཆི་བ་ཆེ། གྲོགས་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཕྱིར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོའི་རྒྱན་དང་སྲུང་མར་བཅས། འདོད་པའི་སེམས་ཅན་འགྲུབ་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། རྒྱུ་ལོ་གཡར་པོ་རྗེ་ལ་ཐུག་པའི་ཕྱིར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་སྲང་ཆད་པའི་འཕྲང་ལ་འགྲིམ་པའི་ཚེ། ས་ཆར་ཆར་པ་ཆེན་པོ་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ་འདི། རྩོལ་སྒྲུབ་མི་དགོས་ངང་གསལ་ལགས་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་གཞལ་མེད་མ་གྱུར་མཐའ་སྐོར་ནས། མཚོན་ཆ་རྣོན་པོ་འདི་བཞིན་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་སྐུ་དང་ལྡན་པ་ཡིས། གཤེད་དམར་དྲེགས་འཛིན་མཚོན་ཆ་ཐོབ་པར་འགྱུར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་ཚེ་ཆོས་ཟད་འཆི་བའི་དུས་སུ་འཆི། གནད་གཅོད་སྡུག་བསྔལ་དྲག་པོ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་འགྲུབ་པ་འདི། བདེ་བ་ཆེན་གྱི་ཞིང་དུ་ངེས་པར་སྐྱེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྒྱུ་ལུས་གཡར་པོ་ཞིག་པའི་བར་དོ་རུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱིས་དབང་གྱུར་ཏེ། འཁྲུལ་སྣང་མུན་པ་སེམས་ཅན་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོ་ངོ་བོ་འདི། སྡུག་བསྔལ་འཁྲུལ་པ་ཅི་ནས་ཞི་བར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོ་ཉེན་པ་ན། ཁྱད་པར་བོད་ཀྱི་འཆི་བ་སྡུག་བསྔལ་ན། དད་གུས་མོས་པའི་གདུང་ཤུགས་དྲག་པོ་ཡིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་འཕོ་འགྱུར་མེད་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་ཆོས་མཆོག་འཁོར་བ་སྤང་འདོད་ན། རྩེ་གཅིག་གདུང་བའི་གདུང་སེམས་དྲག་པོ་ཡིས། ཁྱེའུ་པདྨ་བྷོ་ཊ་དུ་ཡང་སྐྱེ། ཉིན་མཚན་འགྲོ་དོན་ནམ་ཡང་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མ་འོངས་ཆོས་སྐུ་རྒྱུན་ཟག་མེད་མ་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་གྱི། མཁའ་འགྲོ་མགྲོན་པོ་འདྲེན་ལ་གསོལ་བ་འདེབས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལེགས་ཉེས་འབྱེད་པའི་རྣམ་སྨིན་ཐོད་རྒལ་བའི། ནད་གདོན་བར་ཆད་མ་གྲོལ་མུ་གེ་སོགས། ཁྱེད་ཅག་དྲན་པའི་མོད་ལ་སེལ་བྱེད་པའི། ཞལ་ཟས་ཉིད་ནི་གུ་རུ་ཨོ་རྒྱན་གྱི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་སྡོམ་ལ་གོམས་པ་དང་། ཐོས་པའི་རྒྱན་དྲུག་ཁྲིད་ཡིག་ངོ་མཚར་ཅན། ཤེས་རབ་ཕུན་སུམ་ཚོགས་པའི་ནོར་ལྡན་པའི། སེམས་ཅན་ཀུན་གྱི་རྒྱུད་ལ་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པ་དབུ་ཆེན་གྱི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་འདོད་ཀྱི། འབྱུང་པོ་གདོན་དང་རྒྱལ་པོ་ཆད་པ་དང་། མེ་ཆུ་གཅན་གཟན་ལྷ་འདྲེ་འཇིགས་པ་ཡིས། ཕྱི་ཡི་ཕ་མཐར་ཐུག་པའི་གནས་སྐབས་ཀུན། སྐྱབས་དང་རེ་ས་ཤིན་ཏུ་མ་མཆིས་པས། ཐུགས་རྗེས་བཟུང་ཞིག་གུ་རུ་ཨོ་རྒྱན་གྱི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། བུདྡྷ་ལ་ཡེ་ནི་ཤི་ནི། དམ་ཡེ་ལྗང་གུ་ལས་འཕྲོ་ཞིང་། དམ་ཡེ་ཨོ་རྒྱན་འགྲོ་བ་སྒྲོལ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་རྒྱལ། ཞབས་ཀྱི་པདྨོ་ལ་འདུད་དེ། འཕགས་མ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡབ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་པའི་ཚོགས་ཀྱིས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པ། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཁྱེད་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞབས་ཀྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་གྱེན་ནས་འཁྱིལ་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་དངུལ་ཆུ་ནི་འཁྲིགས་ཀྱི། པདྨའི་ཞབས་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་བྱེད་མ། མ་ལུས་ཕ་རོལ་ཕྱིན་པས་སྟོན་པའི། རྒྱལ་པོའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིས་བརྒྱན། འོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགོད་པར་ནུས་མ། ཕྱག་འཚལ་རྒྱལ་མཚན་མེ་ལྷ་ཚངས་མ། རོ་ལངས་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་མཛེས་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྤྲིན་གྱི་ཆར་དང་ཕོད་ཆེན། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཕྱུགས་ཀྱི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་སྤྱོད་སུམ་ཅུ་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན། རང་གི་འོད་ཀྱིས་ཆོས་རྣམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བས་བརྒྱན་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་འོད་ནི་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱའི། མཐིལ་གྱིས་བསྣུན་ཅིང་ཞགས་པས་སྡོམ་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡིད་ཀྱིས་མཆོད་པའི་ངག་ནི་བཀོད་པས། རིམ་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་མགོན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་སྟག་གཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་ཕཊ་ཀྱི་ཡི་གེས། བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་ཅི་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བྱེད་ཀྱིས། ཆུ་དང་མེ་ལ་ཉེ་བར་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཇི་སྙེད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནི་སེལ་མ། ཕྱག་འཚལ་དེ་ཉིད་བསམ་རྣམས་བཀོད་པས། ཞི་བའི་མཐུ་དང་དབྱངས་དང་ལྡན། ཡི་མ། དེ་དག་རིགས་ལ་གནོད་མཛེས་ཚོགས་རྣམས། འཇོམས་པ་མཐོ་རིས་རབ་བྱེད་ཉི་མ། རྩ་བའི་སྔགས་ཀྱིས་བསྟན་པ་འདི་དང་། ཕྱག་འཚལ་བ་ནི་20་ཚར་གཅིག། ལྷ་མོ་ལྷ་ཀུན་ཡང་དག་ལྡན་པའི་ལྷ། དེ་གང་གིས་རབ་དང་བཅས་ཏེ་སུ་དང་དུ་ར་ལམ་པར་བྱེད་དེ། མགྲིན་པའི་མི་བཟད་ཐམས་ཅད་རབ་ཏུ་སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་མྱུར་དུ་བ་ནི་འགོད་པར་འགྱུར་ལ། དེ་ལས་ཆེ་བ་ཉིད་ནི་ཐོབ་བྱེད་སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ་དེ་ཡི་མདུན་ནི་དྲག་པོ་ཆེན་པོ་བསྟན་ལ་གནས་པ། གཞན་ཡང་འགྲོ་བ་ཟོས་པ་དང་ནི་འཐུངས་པ་ཉིད་ཀྱང་མགྲིན་པའི་རབ་ཏུ་ཞི་བ་ཉིད་དུ། གདོན་དང་རིམས་དང་གདོན་གྱིས་གཟིར་བའི་སྡུག་བསྔལ་ཕྱོགས་ནི་རྣམ་པར་སྤོང་སྟེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་གཉིས་སུ་དོན་དུ་མངོན་པར་བརྗོད་ནས། འབུལ་འདོད་པས་ནི་མགུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འབྱུང་། སེང་གེ་གླང་ཆེན་མི་འགྲོ་ཆོས་ཀུན་དང་། ཆགས་འགྲོ་རྒྱ་མཚོ་ཞག་གཅིག་འཇིགས་པ་རྣམས། ཞི་བྱེད་ཟླ་བའི་འོད་ལྟར་འཇིགས་པའི་མགོན། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། ཁྱོད་ཀྱི་ཞབས་ཀྱི་པདྨ་ཉིད་ལ་ནི། ཡན་ལག་ཆོས་ཀྱིས་རབ་ཏུ་བཏུད་གྱུར་ན། མངོན་མཐོའི་བདེ་བའི་འབྲས་བུ་སྨིན་བྱེད་མ། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། འདབ་མ་བརྒྱ་ལྡན་ཡངས་པའི་སྙིང་པོ་ནི། གསེར་ཞུན་ཉི་མ་ཚར་གྱི་མདོག་འདྲ་ཞིང་། རྡུལ་བྲལ་སྟོན་གྱི་ཟླ་ལྟར་དྲི་མེད་མ། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། ཁམས་གསུམ་མཚོ་དང་འགྲོ་བ་སྟོབས་ཆེ་ཆེ། སྲིན་རྗེ་སྲིན་པོ་གནོད་སྦྱིན་ལྷ་མིན་དང་། ལྷ་ཚོགས་རྣམས་ཀྱི་ཞབས་ལ་ཕྱག་བྱེད་པའི། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། གླིང་དང་ནགས་ཚལ་སྟུག་པོ་རི་ཁྲོད་དང་། ཕུག་དང་ཆུ་ཀླུང་རི་བོ་རྩེ་རྣམས་སུ། དེ་ན་ཀུན་ཏུ་བཞུགས་པར་གྱུར་པ་ཡི། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། སེང་གེ་སྟག་དང་གླང་པོའི་ཚོགས་ཆེན་དང་། མི་དང་བྱིན་བ་རྐུན་པོ་གྲུལ་བུམ་གྱི། གནོད་པ་ཐམས་ཅད་རབ་ཏུ་འཇོམས་མཛད་མ། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། ཏཱ་རེ་ཏུཏྟཱ་རེ་དང་ཏུ་རེ་ཡི། གཡུལ་གྱི་མཚོན་ཆ་ཟློག་ཅིང་འཕེན་པར་དགོངས། འཇིགས་དང་མི་ལ་སྙན་པ་འཇོམས་མཛད་མ། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། ཐུགས་རྗེས་གནོན་པའི་ཐབས་ཀྱིས་གང་དང་གང་། སེམས་ཅན་མཛད་གྱུར་དེ་ཡི་དཔལ་དུ་འགྱུར། སྒྲོལ་མའི་མི་ལུས་འབྲས་བུ་མྱུར་ཐོབ་མཛོད། བཅོམ་ལྡན་སྒྲོལ་མ་ཁྱོད་ལ་ཕྱག་འཚལ་ལོ། རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་འདི་ཉིད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁམས་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ཡི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ། ཡང་དེ་ཡི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བརྟགས་ཤིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བརྟགས། དེ་ནས་བྱང་རྒྱལ་གྱི་མཐུ་ཆེན་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པར་བྱེད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཆེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པར་ བྱེད་པར་འདོད་པ་དེས་དེ་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། ཆོས་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། འབྲལ་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བརྟེན་ནས་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ནི་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། མེ་པ་ཏ་ཡ་ཐ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་ལས་བཞེངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཆོས་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ན་མོ་ལོ་ཀེ་ཤྭ་རཱ་ཡ། དུས་གསུམ་བདེ་གཤེགས་ཀུན་གྱི་གཅིག་བསྡུས་པ། འོད་དཔག་མེད་པའི་བྱིན་རླབས་གྲུབ་པའི་སྐུ། སྨོན་ལམ་མཛད་འཕྲིན་རྡོ་རྗེའི་ཕུར་ཕྱུང་བ། རྒྱལ་བ་སྲས་དང་སློབ་མ་དགྲ་བཅོམ་རྫས། ཡི་དམ་ཆོས་སྐྱོང་དཀོན་མཆོག་སྐྱབས་ཀྱིས་སྐྱོངས། འགྲོ་བའི་དོན་དུ་ཐུགས་རྗེ་ཆེན་པོའི་ཚོགས། ཞིང་གི་རྡུལ་སྙེད་དཔག་མེད་ཡུལ་གནས་རྣམས། ལྷག་བསམ་སྨོན་ལམ་གྲུབ་པའི་དཔང་དུ་བཞུགས། བདག་དང་བདག་གི་ཉེ་འབྲེལ་འཁོར་སློབ་དབང་། གཞན་དང་དད་པའི་འགྲོ་བ་ཤི་གསོན་རྣམས། མཐར་ཐུག་མེ་ཏོག་གསེར་དུ་རི་བ་དང་། ཐོས་པས་དཔག་མེད་སྲི་ཞུ་སྒྲུབ་པ་དང་། སྣང་ཞིང་འཁོར་དང་བདག་གི་གནས་ཡུལ་མཁར། སེ་གོལ་གཏོང་བ་ཡན་ཆད་སྒོ་གསུམ་གྱི། ལས་རྒྱུ་འབྲས་འདུ་འགོད་དང་བསྔོ་བཤགས་སོགས། ཚུལ་ཕྱིར་ཚོགས་བཅས་འདོད་ཕྱིར་སྡིག་གྲོགས་ཀྱིས། བདག་ལ་ཕན་གྲོགས་དོན་ཕྱིར་གནོད་བྱེད་ཀྱི། བག་མེད་ཚུལ་འཆལ་མཐོང་ཐོས་དྲན་རེག་དང་། སྣ་ཚོགས་གང་འཕྲད་གང་སུ་འགྲོ་བ་རྣམས། ཇི་སྲིད་ཇི་ལྟར་སེམས་ཅན་གྲོགས་ལས་འདས། ཀུན་གྱི་མེ་ཏོག་བདེ་ཆེན་ཀུན་སྣང་ཞིང་། བར་དུ་སྣང་བ་སྒྱུ་མར་ངོ་ཤེས་ཤིང་། མཚམས་སྦྱོར་ངན་པའི་བར་ཆད་ཟློག་པ་དང་། འཁོར་བའི་ཚུགས་པ་མཛད་ཅིང་སྤྱན་རས་གཟིགས། བདེ་ལེགས་བར་དུ་སྣང་བ་འཆར་སྲིད་དེ། མཐོང་ནས་ཐམས་ཅད་དགྲ་རུ་ལྡང་བའི་ཕྱིར། ཡོན་པོའི་ལམ་ལ་སོང་བའི་འཁར་བ་བཞིན། གྲངས་མེད་ཀྱི་ལོ་མཛད་ཅིང་སྤྱན་རས་གཟིགས། ཆགས་སྡང་དབང་གིས་གནས་ངན་བཟང་དུ་འདོད། མཐོང་ན་དམ་ཚིག་ཆག་པར་ལྡང་བའི་ཕྱིར། ངན་འགྲོ་སྲིན་པོ་གླིང་དགུ་འགུགས་པ་དང་། བདག་ཕྱིར་ནོར་དང་འཕྲོག་ཅིང་སྤྱན་རས་གཟིགས། ལ་ལ་དམྱལ་བར་ཚ་གྲང་བཙོ་བསྲེག་གིས། མི་བཟད་གཟིགས་པའི་སྐར་མ་ནར། ལ་ནི་ཞེ་སྡང་སུན་འབྱིན་སྤྱན་རས་གཟིགས། ལ་ལ་ཡི་དྭགས་གནས་སུ་ས་ཐོབ་ཉིད། འབྲས་བུ་མེད་ཚུལ་ས་ལ་ཕྱག་བགྱིས་ཏེ། འཇམ་དཔལ་སྒྱུ་འཕྲུལ་དགྱེས་མཛད་ཕྱག་འཚལ་བགྱི། སེར་སྣའི་མདུད་པ་འགྲོལ་བྱེད་སྤྱན་རས་གཟིགས། ལ་ལ་དུད་འགྲོར་སྐྱེས་ཀྱིས་འཇིགས་སྐྲག་ཞིང་། གདུལ་བྱ་ཆགས་པ་ཁོང་དུ་གསོད་བྱེད་ཅིང་། གཏི་མུག་མུན་པ་འཐིབས་པའི་སྨག་རུམ་ལ། ཡེ་ཤེས་སྒྲོན་མེ་སྤོར་བྱེད་སྤྱན་རས་གཟིགས། ལ་ལ་ལྷ་མིའི་ཡུལ་དུ་འཐབ་རྩོད་ཀྱིས། ཡུལ་གྲུ་ལས་སྐྱེས་ཕོངས་པའི་གདུལ་དཀའ་ལ། ཀུན་ཉོན་རི་བོ་ཆེན་པོ་འབྲེག་པ་གཟིགས། ཕྲག་དོག་རླུང་ཀུན་གཅོད་བྱེད་སྤྱན་རས་གཟིགས། ལ་ལ་ལྷ་ཡི་ལོངས་སྤྱོད་བདེ་བ་ལ། གཡེང་བའི་བློ་ལྡན་མི་འབྲལ་གཅིག་པུ་འདུད། ཐུགས་རྗེས་མི་ལྡོག་སྐྱོང་བའི་གྲུ་གཟིངས་ཀྱིས། འདོད་ཆགས་ཆུ་ལས་སྒྲོལ་བྱེད་སྤྱན་རས་གཟིགས། མི་རྣམས་ཡི་ག་ནགས་ཚལ་ཆུ་བོ་བཞིན། སྡུག་བསྔལ་གསུམ་གྱི་ཆུ་གཏེར་ནང་དུ་རྒྱུ། སྙིང་རྗེའི་རྦ་རླབས་འཕྱོ་བའི་གར་གྱིས་མཛོད། ཐུགས་རྗེའི་ལྕགས་ཀྱུས་དྲོངས་ཤིག་སྤྱན་རས་གཟིགས། བདག་གཅེས་ཕ་མས་བསྐྱེད་པའི་བྱིས་པའི་ཚོགས། ཉིན་མཚན་གོས་ཕྲ་དམ་པོའི་ལུས་ཀུན་ནས། སྡུག་བསྔལ་མཚོན་ཆར་འབེབས་པའི་སྐྱེ་བོ་ཡི། དུས་འདིར་ཆོས་ལ་སྒྱུར་ཅིག་སྤྱན་རས་གཟིགས། དཔེར་ན་མི་གཙང་བ་ལ་སྦྲང་བུ་བཞིན། འཁོར་བ་བདེ་བར་མཐོང་ནས་དེར་གོ་སོང་། ཐར་མེད་སྡུག་བསྔལ་སྒྲུབ་པའི་བྱ་བ་ཡིས། དོན་མེད་ལས་འདི་ཐོངས་ཤིག་སྤྱན་རས་གཟིགས། འདི་ལྟར་ཆོས་ལྡན་ལུས་སྟོབས་བྱིན་ལྡན་གྱི། བཤེས་གཉེན་ཆོས་ལྡན་དཀོན་མཆོག་དེ་གསུམ་གྱི། དམ་པའི་རྒྱུ་མེད་སངས་རྒྱས་དངོས་ཉིད་དུ། ངེས་པའི་བློ་དང་སྦྱོར་བྱེད་སྤྱན་རས་གཟིགས། ཐོས་པའི་གྲངས་སྙེད་ཆོས་རྣམས་དོན་རྟོགས་ཤིང་། བསམ་པའི་གཞི་ལ་ཏིང་འཛིན་མངོན་གྱུར་ནས། སྒོམ་པའི་མཐའ་བྲལ་ལྟ་བ་རྟོགས་པར་ནུས། སེམས་ཉིད་མ་དག་སྒྲོལ་བྱེད་སྤྱན་རས་གཟིགས། ངེས་འབྱུང་བློ་ཡིས་ཚུལ་ཁྲིམས་ས་ཀུན་འདེགས། སྦྱིན་དང་འདོད་མེད་བྱང་སེམས་བློ་དག་གིས། བདེ་ལེགས་གསང་སྔགས་བསྐྱེད་རྫོགས་མེ་ཏོག་བཀྲམ། བསླབ་གསུམ་འབྲས་བུ་སྐྱེད་བྱེད་སྤྱན་རས་གཟིགས། རྒྱུ་འབྲས་བླང་དོར་ཚུལ་བཞིན་སྒྲུབ་པ་དང་། ཚོགས་གཉིས་འཕེལ་བ་ཕར་ཕྱིན་དྲུག་སྤྱོད་པར། ཚེས་གྲངས་རིས་མེད་ཆོས་ཀྱི་གདམས་པ་ཡིས། ཞེན་པའི་ཐག་པ་གཅོད་བྱེད་སྤྱན་རས་གཟིགས། ས་དང་ལམ་གྱི་འགྲོ་དོན་ཀུན་རྫོགས། སྐྱོན་ཀུན་སྤངས་ཤིང་ཡོན་ཏན་མཆོག་ལྡན་པའི། རྒྱལ་བའི་གོ་འཕང་མངོན་མཐོ་འགྲོ་ཀུན། གཞན་དོན་ལྷུན་གྲུབ་མཛད་བྱེད་སྤྱན་རས་གཟིགས། བདག་ལ་སྒྲིབ་ཐོགས་བཟང་ངན་གང་མཆིས། ཕ་མའི་ཚོགས་བཅས་འཁོར་བ་སངས་རྒྱས་པར། དེ་སྲིད་བདག་སོགས་མི་བརྒྱ་དེ་དག་གི། མགོན་གྱིས་ཉིན་ལྟར་མཛད་ཅིག་སྤྱན་རས་གཟིགས། མ་རིག་ལམ་གོལ་དུག་ལྔ་རྒྱས་གཟིར། གདུལ་དཀའ་སྔོན་གྱི་རྒྱལ་དུ་ཞིང་མེད་པའི། སྐྱེ་བོ་འདི་ལ་དུས་གསུམ་རྒྱལ་ཐུགས་རྗེ། བདེ་ལེགས་སྐྱེད་པར་མཛད་ཅིག་སྤྱན་རས་གཟིགས། རྟག་ཏུ་ཆུང་ངུ་འགྲོ་ཀུན་སྡུག་བསྔལ་ཞིང་། དཀོན་མཆོག་དོན་གྱུར་བདག་གི་ཕུན་ཚོགས་རྣམས། སེམས་ཅན་ཀུན་གྱི་བདེ་དོན་ཕན་རང་སོགས། སྦྱིན་ལ་གུས་པ་སྐྱེད་བྱེད་སྤྱན་རས་གཟིགས། ཕྱོགས་མེད་པར་གྱི་འགྲོ་བ་ཀུན་སྐྱོབ་མཛད། རབ་བདེ་གང་ཞིག་ཞེ་སྡང་ནུབ་གྱུར་བའི། དུག་སྦྲུལ་བཞིན་དུ་མངོན་གྱུར་མཆེ་བའི་ལས། བྱང་ནས་རྣམ་གྲོལ་མཛད་བྱེད་སྤྱན་རས་གཟིགས། བདག་སོགས་རྣམ་གསུམ་ཤིན་ཏུ་ཁོ་ན་ལས། ཞི་བདེ་བསམ་པ་སྐད་ཅིག་མི་འབྱུང་ཞིང་། ཆོས་མིན་ལས་གཞན་མི་བགྱིད་རྒྱལ་སྲིད་ནོར། ཆོས་ལྡན་གནས་སུ་འཕོ་གྱུར་སྤྱན་རས་གཟིགས། ཆོས་དབྱིངས་རྣམ་དག་བསླུ་མེད་རིན་ཆེན། དྲང་སྲོང་ལྷ་དང་ལྷ་བཟང་འཁོར་འདས་ཀྱི། བདེན་པ་མཆིས་པའི་སྨོན་ལམ་བཏབ་འདི་དག། མི་ཐོགས་མྱུར་དུ་སྒྲུབས་ཤིག་སྤྱན་རས་གཟིགས། འདི་ཡི་ཚེ་རབས་དཔལ་ལྡན་བླ་མ་དང་། དུས་གསུམ་བདེ་གཤེགས་ཕྱག་ན་པདྨོ་མཆོག། གཡེལ་བ་མེད་པར་རྗེས་སུ་བྱིན་གྱུར། འགྱུར་བ་